ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡན་དང་ཚོ་ཚེས་15ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་571དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆར་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཡང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆར་ལ་ཕེ་གི་ད་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་ཟུར་བ་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདི་ག་ད་ཁ་ས་ད་འདི་ད་ར་ཤི་ཡ་དང་ཡུཀ་རེན་གཉིས་ག་ད་ཕན་ཚུན་གཉིས་བར་ལ་དེ་རིང་གཏོར་སྐྱོན་བཏང་ཡག་གི་ཟུར་བ་ཡང་མ་དེ་རིང་ད་ག་ད་ཕན་ཚུན་གཉིས་བར་ལ་དེ་རིང་ད་ཁས་ལེན་ལོག་པ་ཡག་ཆེད་དུ་ད་དེ་རིང་ང་ཚོ་གྲོང་ཁྱེར་ཆེ་ཁག་ཚོ་ལ་གཏོར་སྐྱོན་བཏང་ཡག་ཟུར་བ་ཡང་མ་དེ་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་གློག་ཁང་ཆུ་མཛོད་སྣུམ་ཁང་རུ་བ་འོ་དེ་ཚོ་ལ་ག་ད་ཁོ་གཉིས་ཕན་ཚུན་བར་ལ་དེ་རིང་གཏོར་སྐྱོན་བཏང་ཡག་ཟུར་བ་འོ་ད་དེ་ག་ད་གཏོར་སྐྱོན་བཏང་ད་དེ་ད་ག་ད་ད་ལྟའི་ཆ་ལ་ག་ད་མུ་མཐུད་འགྲོ་བ་ཞིག་ག་ད་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དུ་བ་དང་ཚོ་སྤྱི་ཟླ་3པའི་དང་ཚེས་དེ་ད་13དང་14དེ་ཚོ་ལ་ཡང་དེ་དང་ཚོ་ར་ཤི་ཡའི་ངོས་ནས་དེ་ད་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་ག་ལ་གང་ས་ལ་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་དེ་ད་གང་ད་ཡུཀ་རེན་གྱི་དེ་ད་མི་མང་དཀྱིལ་མ་བསྡད་ས་ཚོ་ལ་ག་ད་ད་རྦད་དེ་མི་མེད་གནམ་གྲུ་དེ་ད་བེད་སྤྱོད་བྱས་ཀྱི་ག་ད་གཏོར་སྐྱོན་ག་ལ་གང་འཚམ་དེ་ད་གང་ད་གཏོར་བའི་ཐབས་བཏང་ཡས་དེ་ག་ད་ཐབས་ཤེས་བྱས་དེ་རེད་པས་གནས་ཚུལ་ག་ལ་གང་འཚམ་ཅིག་གང་ད་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་ས་དེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཐབས་ཤེས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་ད་ཡུཀ་རེན་གྱི་ནས་དེ་ད་མདང་དགོང་དུ་ཡང་དེ་ད་ར་ཤི་ཡའི་དེ་ད་གྲོང་ཁྱེར་ཆེ་ཁག་ཚོ་ལ་ག་ད་ད་གཏོར་སྐྱོན་བཏང་ཡ་དེ་ཅིག་ཕའི་ཐབས་ཤེས་བྱས་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ད་ཕལ་ཆེར་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ར་ཤི་ཡའི་ཕལ་ཆེར་ད་སྣུམ་ཁང་གི་ཟུར་བ་ཕལ་ཆེར་ད་ད་གཅིག་གཉིས་ལ་ག་ད་ད་ཡུཀ་རེན་གྱི་དེ་ད་གཏོར་སྐྱོན་བཏང་ཡོད་ས་དེ་རེད་ག་ད་ཕའི་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་ཨོ། ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་དེ་ད་དེ་རེད་ག་ད་ཕའི་སྣུམ་ཁང་གཏོར་ཡོད་དེ་རེད་ད། དུ་བ་གི་ཟུར་ཡང་དེ་རེད་ག་ད་མེ་ཞེ་པོ་འབར་ཡོད་དེ་རེད་ག་ད་བརྙན་ཐུང་གི་ཟུར་ད་དེ་ཅིག་ག་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ག་ད་ཅིག་ཐོན་བསྡད་འདུག་ཨོ། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་དེ་ཅིག་ལ་ག་ད་ད་ཕའི་ག་ད་དེ་ད་ཁོ་གཉིས་ཕན་ཚུན་གཉིས་བར་ག་ད་གཏོར་སྐྱོན་བཏང་ཡོད་དེ་རེད་ག་ད་ཐབས་ཇུས་ཟེར་དེ་རེད་ག་ད་དམག་ཇུས་རུ་བ་འོ་དེ་ད་རུང་ཡང་ག་ད་མུ་མཐུད་ག་ད་ལག་ལེན་བསྟར་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་ས་དེ་ཡུཀ་རེན་གྱི་ནས་ད་ཡུཀ་རེན་གྱི་ནས་ཡང་ཕར་ད་ར་ཤི་ཡ་ལ་གཏོར་སྐྱོན་བཏང་དང་ཡང་མ་ནས་ཕར་ར་ཤི་ཡ་ལ་ད་ད་དེ་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་ད་དེ་གང་ལྟར་ད་གཏོར་སྐྱོན་བཏང་སྟངས་དེ་གང་ལ་ད་དེ་ལ་དེ་ད་ཐབས་ཇུས་ཀྱི་ཟུར་བ་ཡིན་ན་ར་དེ་གང་ལ་ད་གང་ལྟར་ཁོ་ཚོ་དམག་ཇུས་ཅིག་རེད་བ། འོ་ད་དེ་སྔར་དང་མ་འདྲ་བ་དེ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་གི་ཡོད་ཟུར་བ་ཡང་མ་ནས་དེ་གང་ལྟར་ད་ཧ་ལམ་ང་ཚོ་ད་རྦད་དེ་ཡག་རུ་འགྲོ་ཡོད་ས་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་ཤག་རེད། ཨོ། ད་འདི་ག་རེ་ཟེར། ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་དེ་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡའི་གྲོང་ཁྱེར་ཞིག་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་གང་ལྟར་ད་དེ་གི་གཏོར་སྐྱོན་དེ་གི་ཁྲོད་ནས་གང་ལྟར་ད་ར་ཤི་ཡ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་དེ་རེད་གང་ལྟར་ད་ཐབས་ཤེས་ཤིག་གང་ལྟར་ད་དེ་ཚོད་ཅིག་བྱེད་འདུག་བ། ད་དེ་དཔེར་ན་ང་ཚོ་ག་ཟེར་དཔེར་ན་ད་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེ་རེད་ད་སྣུམ་ཁང་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་ན་ཨ་ནི་དེ་གི་གང་ལྟར་ད་ར་ཤི་ཡའི་མི་མང་ཡིན་ན་རེད་གང་ལྟར་ད་ར་ཤི་ཡའི་སྤྱི་ཡོངས་ཁོ་རང་ལ་ད་དེ་འདྲའི་དཀའ་ངལ་འཕྲད་དེ་གང་ལྟར་ཕལ་ཅིག་ད་གནས་སྟངས་ཆགས་དེ་རེད་བ། འོ་དེ་འདྲའི་གང་ལྟར་ད་ཕལ་འགྱུར་བ་ཞིག་ལ་གཞིགས་བྱས་གང་ལྟར་ད་ད་ལྟའི་ཆར་ལ་ད་ཡུཀ་རེན་གྱི་ནས་ཡང་ཏོག་ཙམ་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་སྟངས་ཡང་མ་ནས་ཕར་ར་ཤི་ཡ་ལ་ཅིག་ད་ཁས་ལེན་ལོག་སྟངས་ཞིག་རེད་བ། འོ་ད་དེ་ཡང་ག་ལ་གང་འཚམ་ད་ཚད་མཐོ་བོ་འདྲ་ཞིག་ལ་སླེབས་བསྡད་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་སྔོན་མ་ད་ང་ཚོ་ད་2022གི་ལོ་མཇུག་རེད། ད་2023སྐབས་སུ་ད་ང་ཚོ་ཁ་ས་དེ་ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་གྱི་ད་ཆུ་མཛོད་དང་གློག་ཁང་ལ་དེར་ཅིག་ཞེ་བོ་ག་ད་གཏོར་སྐྱོན་ཞིག་ག་ད་ཅིག་བཏང་རེད་བ། ད་དེ་གཏོར་སྐྱོན་དང་དམིགས་ཡུལ་དང་དོ་ཞིག་ནས་ད་ཡུཀ་རེན་ག་ད་ད་རྒྱལ་ཁབ་ཁྱོན་ཡོངས་ལ་ག་ད་ད་དོ་ཕོག་ཞིག་སྤྲད། ཡང་མ་ནས་ཡུཀ་རེན་མི་མང་ཚང་མ་ལ་དེ་དཀའ་ངལ་སྤྲད་དེ་ག་ད་ད་ཐབས་ཇུས་དང་དམིགས་ཡུལ་ཅིག་ཟིན་བྱས་དེ་སྐབས་སུ་གཏོར་སྐྱོན་དེ་འདྲ་རོ་ཞིག་ག་ད་ཅིག་བཏང་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ད་ཡུཀ་རེན་ངོས་ནས་ཡང་དེ་འདྲ་བོའི་ཕར་ར་ཤི་ཡ་ལ་ཞེ་དྲག་གལ་ཅིག་བྱེད་ཐུབ་ཡོད་མ་རེད་བ། ད་ཡིན་ན་ག་ད་ད་ལྟ་གི་དུས་ཚོད་ལ་ད་ད་སྔོན་མ་ར་ཤི་ཡ་ཚུར་ཡུཀ་རེན་ལ་བྱས་པ་ནང་ལྟར་གྱི་ག་ད་ད་ཡུཀ་རེན་ངོས་ནས་ག་ད་དེ་འདྲ་བོའི་ཕར་ད་ཁས་ལེན་བཟོ་འདྲ་ཅིག་ག་ད་ལོག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་ཉིན་དཔེར་ན་ད་ད་སྔོན་དུ་ང་ཚོ་ཁ་ས་དེ་ཡུཀ་རེན་ངོས་ནས་དེ་རེད་ད་ར་ཤི་ཡ་དེར་སྣུམ་ཁང་ལ་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་ག་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཕའི་ལན་གྱི་ཟུར་བ་ཡང་མ་འགྲེལ་བཤད་ག་རེ་བརྒྱབ་ས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕའི་ད་ར་ཤི་ཡའི་ནང་ལ་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དེ་གང་ད་ད་བླུགས་ད་བླུགས་བཞིན་པའི་དེ་རེད་དུས་ཚོད་འདྲ་བོ་ཞིག་ཆགས་དེ་རེད་བ། འོ་དེ་འདྲའི་གི་དུས་ཚོད་དེ་སྐབས་སུ་ཡང་དེ་ད་ཏིག་ཡུཀ་རེན་ངོས་ནས་དེ་རེད་འོས་བསྡུ་དེ་ཏག་ཏག་མ་འགྲོ་བའི་ཟུར་བ་ཡང་མ་ནས་སྲིད་འཛིན་གྱི་འོས་བསྡུ་དེ་ལ་གང་ད་ཏིག་ད་དཀའ་ངལ་ཞིག་སྤྲད་ཡ་ཞིག་གང་ད་དེ་འདྲ་བོ་ཞིག་བྱེད་ཀྱི་ཡོད་རེད་ལ་དེ་རེད་གང་ད་ཕའི་འགྲེལ་བཤད་ཞིག་གང་ད་པུ་ཏིན་གྱིས་ཅིག་རྒྱག་གི་འདུག་ཨོ། འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་འདྲ་བོ་དེ་ངོས་ནས་ག་ད་ད་ར་ཤི་ཡ་ལ་ཕའི་ར་ཤི་ཡ་ལ་དཀའ་ངལ་འགྲོ་གལ་སྤྲད་ཀྱི་མ་རེད་ཏོག་ཏོག་ཡིན་ནའང་རེད། དེ་ལས་དང་གལ་ཆེ་དེ་ག་ད་ད་ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ་དེ་ལ་ག་ད་དོ་ཕོག་གལ་དགོས་ཀྱི་ག་ད་སྤྲད་ཐུབ་ཀྱི་མ་རེད་ལ་དེ་རེད་ག་ད་ཁོ་རང་ད་ཕའི་གསལ་བསྒྲགས་སྐབས་སུ་དེ་རེད་ག་ད་ད་འགྲེལ་བཤད་ཅིག་རྒྱག་ག་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་ག་ད་ད་ད་ལྟ་དེ་ལ་གང་ཟེར་ག་ད་ཕའི་ད་ཁོ་གཉིས་ག་ད་ད་ཕན་ཚུན་གཉིས་པ་ལ་གཏོར་སྐྱོན་དང་ད་རུང་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕར་ང་ཚོ་དམག་ས་ཡི་ནང་ལ་ཅིག་ལྟ་ག་འགྲོ་ཟེར་ཡང་དེ་ང་ཚོ་དམིགས་བསལ་དེ་རེད་ད་གནས་ཚུལ་གལ་ཆེ་བོ་ཟེར་ཡང་དམིགས་བསལ་དེ་རེད་ད་གནས་ཚུལ་གསར་བ་དེ་ད་ལྟའི་ཆ་ལ་ཞེ་དྲག་ཐོན་ཟེར་མི་འདུག་རོ། ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དུ་བ་ང་ཚོ་ཡུཀ་རེན་ཤར་གྱི་དེ་རེད་ད་ས་ཁུལ་དེ་འདྲ་ཨ་དིབ་ཀ་ཟ་ཚར་རེད་རྗེས་ལ་ད་གང་ལྟར་ཕར་དམག་ས་ཡི་ནང་ལ་ཡུཀ་རེན་ལ་ཞེ་པོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་ནི་དེར་ཡུཀ་རེན་གྱི་ད་དེ་འདྲའི་གྲོང་གསེབ་ཀྱི་ཟེར་བ། ཡང་མ་ནི་དེར་ད་ས་ཁུལ་ཆུང་ཆུང་ཟེར་བ་ད་མགོ་ནས་ཕར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་གྱི་ཡོད། དེ་ག་ད་གནས་ཚུལ་ག་ལ་གང་འཚམ་མང་པོ་ཞིག་ཁ་སང་དུ་བ་གང་ལྟར་ཅིག་ཐོན་ཡོད། ཨོ། ད་ཡིན་ན་གང་ལྟར་ད་ཁ་སང་དུ་བ་ནང་ད་ཡི་དེ་རེད་ཡང་དམིགས་བསལ་དེ་རེད་གནས་ཚུལ་ཞིག་ད་ལྟའི་ཆ་ལ་གལ་ཕར་དམག་ས་ནས་ཐོན་ཟེར་གལ་མི་འདུག་བ། ད་ཡིན་ན་གང་ལྟར་ཁ་སང་ཡང་ཚོ་དེ་གནས་ཚུལ་ཐོན་མི་འདུག་ལབ་ཡ་ཤུགས་ལ་ཡང་ཕར་དམག་ས་ནང་ཅིག་འགྱུར་བ་ཞིག་ཡོང་གི་མེད་ཟེར་བ། ཡང་མ་ནི་ཕར་དམག་ས་ནང་གང་ལྟར་ཁོ་གཉིས་ཁོ་ཚོ་འཛིང་གི་མེད་ས་དེ་རེད་གནས་སྟངས་ད་གལ་མ་རེད་བ། དེ་ལས་ལྡོག་ཏུ་གང་ལྟར་ཁོ་གཉིས་གང་ལྟར་ད་ཉི་མ་རྟག་པར་ནང་རྟག་པར་རེ་ཞིག་གང་ལྟར་ཕར་ནས་ཁོ་ཚོ་ཅིག་འཛིང་གི་རེད་བ། ད་དེ་འཛིང་ཡས་དེ་ལ་ད་གང་ལྟར་ཕན་ཚུན་གཉིས་བར་ལ་དེ་རེད་ད་གང་ལྟར་དམག་མི་སྲོག་ཤོར་བ་ད་གང་ལྟར་ད་དེ་དམག་མི་ལ་གང་ལྟར་གོད་ཆག་མང་པོ་ཡོང་བ་ད་ཁོ་གཏན་འཁེལ་རྒྱུ་རེད་བ། གང་ལྟར་ཅིག་ཨ་ཆ་དེ་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་ཕན་ཚུན་གཉིས་བར་གྱི་མཚོན་ཆ་ད་ཕར་ཚུར་གཏོར་ཡས་རེད་བ། འོ་དེ་རེད་ད་གནས་ཚུལ་མང་པོ་ཞིག་གང་ལྟར་ད་དེ་ཆ་ལ་ད་ཉི་མ་ཉི་མ་སླེབས་ཀྱི་ཡོད་རེད། དེ་ནས་ད་དེ་ཚོ་དཔེ་དེ་ཡང་དམིགས་བསལ་དེ་རེད་ད་གལ་ཆེ་བོ་དང་དེ་འདྲ་གི་ད་གནད་འགག་གལ་ཆགས་ཀྱི་མི་འདུག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མེད་ག་ད་ལྟའི་ཆ་ལ་ཕར་ད་ང་ཚོ་དམག་ས་དང་འབྲེལ་བའི་ཐོག་ནས་ཡིན་ནའང་རེད། ད་ང་ཚོ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་རེད་ད་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་ནོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཡང་མིན་ད་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་དུ་བ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ནའང་རེད། ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད་ད་འགོ་ཁྲིད་གལ་ཆེ་བོ་དེ་ད་ཇོ་སེབ་བོ་རེལ་ལབ་མཁན་རེད་བ། འོ་ཁོ་གིས་ནས་དེ་རེད་ད་ཨ་རི་གཞུང་ཡིན་ན་རེད། ད་ཨ་རི་གྲོས་ཚོགས་ལ་དཔེ་ད་ག་ད་རེ་སྐུལ་གི་ཟེར་བ་ཡང་མ་རེད་ད་ཉེན་བརྡ་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བཏང་ཤག་ཨོ། ཨ་ནི་ད་དེ་གི་ཉེན་བརྡ་དེ་ག་རེ་བཏང་ས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕར་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་རེད་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་རེད་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་60་ད་རུང་ཡང་ཕར་ག་ད་ཅིག་བཀག་དེ་རེད་བ། འོ་དེ་བཀག་དེ་ད་རྦད་དེ་མུ་དེ་རྦད་དེ་བཀག་བྱས་ཕར་ནས་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། དེ་འདྲ་མུ་དེ་བཞག་རྦད་ད་རུང་ཡང་དེ་གང་ད་དེ་ཁྲིམས་མ་བཟོ་ཡ་ཟེར་བ། ཨ་ནི་ད་རུང་ཡང་དེ་ལ་ག་ད་རྒྱབ་སྐྱོར་མ་བྱས་དེ་ད་ག་སེ་ད་སྣང་ཆུང་ཟེར་བ་བཏང་ཡ་ད་ག་སེ་ཡ་མེད་བཏང་ཤོག་ན་100%ག་ད་དེ་གི་ཐད་ནས་རྦད་དེ་ད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་ད་ཉེན་ཁ་ཞིག་ག་ད་ད་དེ་ཆ་ལ་100%ག་ད་ཅིག་ཡོང་གི་འདུག་ཟེར་བ། ཨ་ནི་ད་དེ་ཉེན་ཁ་ཡོང་བ་དང་ད་ག་སེ་རྦད་དེ་ཁ་ནས་བཤད་རྒྱུ་དང་ད་ག་སེ་འུར་རྒྱབ་རྒྱུ་དེ་གལ་མ་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ག་ད་ད་ལྟ་རང་གི་ཕར་ང་ཚོ་དམག་ས་གི་གནས་དང་ཨ་ནི་དེ་གི་མཉམ་དུ་ག་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ད་ཕར་དམག་ས་དང་འབྲེལ་ཐོག་ནས་ད་ཐབས་ཇུས་དང་དམག་སྤྱི་བཏིང་སྟངས་ཅིག་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་100%ག་ད་ད་ཡུཀ་རེན་ལ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ད་ཉེན་ཁ་ཅིག་100%འདུག་ཟེར་བ། འོ་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་ད་ཨ་རི་གི་གྲོས་ཚོགས་ངོས་ནས་ཡིན་གཅིག་མིན་གཅིག་ད་དེ་སྒང་ལ་རྒྱབ་སྐྱོར་བྱེད་དགོས་བ། ཡང་མ་དེ་སྒང་ལ་ག་ད་ད་ཕར་ཅིག་ག་ད་ད་ཅིག་འགྱུར་བ་ཞིག་ག་ད་གཏང་དགོས་བའི་ཁོ་རང་ད་ཕར་གནོན་ཤུགས་ཤུགས་ཆེ་བོ་ཡང་མ་དེ་ག་ད་ད་ཕར་རེ་སྐུལ་ཤུགས་ཆེ་བོ་རོ་ཅིག་ག་ད་ཅིག་ཞུས་ཤག་རེད་བ། ད་ཡིན་ན་དེ་ཞུས་པ་ནང་ད་ཡིག་ད་དེ་འདྲ་བོ་ཅིག་ག་ད་ཨ་རི་གི་གྲོས་ཚོགས་ངོས་ནས་ད་བྱེད་ཀྱི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་ཉིན་དཔེར་ན་ང་ཚོ་ག་ས་དེ་ད་དམག་ས་ཡི་ནང་ལ་ད་ང་ཚོ་ཡོང་བཞིན་པའི་དེར་དམག་ས་ནང་ལ་དེར་ཡུཀ་རེན་ལ་དཀའ་ངལ་འཕྲད་ཀྱི་བསམ་ཚུལ་གླེང་མཁན་དང་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ད་ཡུ་རོབ་ཀྱི་སྐོར་དེ་ད་ཇོ་སེབ་བོ་རེལ་ཙམ་མ་ཡིན་པ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ག་ད་མང་པོ་ཉམས་ཞིབ་བྱེད་མཁན་མང་པོ་ང་ད་དེ་འདྲ་བོ་ག་ད་ཕར་བསམ་ཚུལ་དང་ཁོ་ཚོ་དེ་རིང་གླེང་སློང་ཞིག་ག་ད་ཅིག་བྱས་ཡོད། ཨོ། ད་འདི་ག་རེ་ཟེར་ད་འདི་གང་ལྟར་ད་ལོ་ད་ལྟ་2024གང་ལྟར་ད་དབྱར་ཁ་གི་ནང་ལ་100%ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ངེས་ད་ཉེན་ཁ་ཡོད་ཟེར་བ། ཡང་མར་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ངེས་ཕར་འཆར་གཞི་དང་དེ་འདྲའི་གྲ་སྒྲིག་ཅིག་གང་ལྟར་ཅིག་བྱེད་ཀྱི་ཟེར་བ། འོ་ད་དེ་གྲ་སྒྲིག་དང་འཆར་གཞི་བཏིང་ང་ནང་དེ་དེ་ལ་གཞིགས་པའི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་དང་གྲ་སྒྲིག་དང་འཆར་གཞི་ཅིག་བྱེད་མ་ཐུབ་ན་100%གང་ལྟར་དཀའ་ངལ་འཕྲད་དེ་གཏན་འཁེལ་ཤག་ལ་ཡིན་ནའང་རེད་གང་ལྟར་ད་100%ཡང་མགོ་ནས་གང་ལྟར་ད་ས་ཁུལ་ག་ལ་གང་འཚམ་ཞིག་ཕར་ར་ཤི་ཡའི་ལག་པ་ཤོར་བའི་གི་ད་ཉེན་ཁ་ཞིག་འདུག་ཟེར་གང་ལྟར་བས་ད་བསམ་ཚུལ་དང་གླེང་སློང་མང་པོ་ཞེ་བོ་ཞིག་ད་ལྟའི་ཆར་ཅིག་སླེབས་འདུག་བ། འོ་ད་དེ་ག་ད་བསམ་ཚུལ་དང་གླེང་སློང་ཚང་མ་སླེབས་གི་ད་གནད་འགག་ཐུག་ས་དེ་ག་ད་རྡོག་རྡོག་ཁོང་ཚོ་གི་ད་པའི་བདག་གི་སོར་ཐལ་མར་ཁོང་ཚོ་གང་ད་པའི་ང་ཚོ་ཁ་ལོ་ད་རྒྱག་འགྲོ་དེ་སུ་ལ་རྒྱག་ས་ད་གང་ད་ཨ་རི་ལ་རྒྱག་གི་རེད། ད་གང་ད་ཨ་རི་ལ་ཅིག་མ་བྱ་ན་100%གང་ད་དཀའ་ངལ་ཞེ་བོ་ཞིག་འཕྲད་དེ་རེད། གང་ད་པའི་ཁོང་ཚོ་རྣམ་འགྱུར་ཞིག་བསྟན་འདུག་བ། ད་ཡིན་ན་དེ་རྣམ་འགྱུར་བསྟན་པ་ནང་ད་གི་དེ་ལ་གཞིགས་པའི་ད་ཨ་རི་ག་རེ་བྱེད་པའི་དུས་ག་རེ་ཅིག་བྱེད་ཐུབ་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་གི་དུས་ཚོད་ལ་ད་ལྟ་གི་དུས་ཚོད་ལ་ཆ་བཞག་ན་གང་ལྟར་ཨ་རི་དེ་ཡང་རྦད་དེ་ད་གང་ལྟར་ག་ལ་གང་འཚམ་རྦད་དེ་རྙོག་དྲ་ཤུགས་ཆེ་ཁོ་ན་ད་གནས་བསྡད་རོ། ད་དེ་ཡང་དང་པོ་དེ་ལ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཅིག་སེལ་ཐུབ་ཀྱི་མ་རེད། དེ་ལས་གལ་ཆེ་ད་གང་ལྟར་དེ་གི་རྙོག་དྲ་དེ་ལ་བརྟེན་བྱས་ད་ལྟ་དུས་ཚོད་ལ་ཨ་རི་གི་གཞུང་དེ་དང་ཨི་ཟི་རལ་གཞུང་གཉིས་བར་ལ་ཡང་དེ་གང་ལྟར་ཕར་འགལ་ཟླ་ཤུགས་ཆེ་བོ་ཡོང་དགོས་ས་དེ་འདྲ་གང་ལྟར་ཕར་གནས་སྟངས་ཅིག་གང་ལྟར་ཅིག་ཡོང་གི་རེད་བ། དེ་ཙམ་མ་ཡིན་པ་ད་ལྟ་ཕར་ཨ་རི་ཁོ་རང་ད་ལ་ད་དེ་ད་ལོ་ད་ལྟ་2024དེར་སྲིད་འཛིན་གྱི་འོས་བསྡུ་དེ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་ད་དེ་གི་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ཡང་གང་ལྟར་སུ་ལ་ཐོབ་དང་སུ་ཤོར་ལབ་མཁན་དེ་ཁོ་རྦད་དེ་ཞེ་བོ་གལ་ཆེ་ཆགས་སོང་། དེ་དང་འབྲེལ་དུ་ཡང་ཆབ་སྲིད་མང་པོ་བཙལ། ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་མང་པོ་ཞེ་བོ་ཞིག་ད་ཡོང་བསྡད་རེད་བ། འོ་དེ་རིགས་ཀྱི་ད་ཕར་གནད་འགག་དང་དེ་རིགས་འགྱུར་བ་མང་པོ་ཞེ་བོ་ཞིག་ལ་གཞིགས་བྱས་ནས་ད་ལྟ་དེ་ལ་ཨ་རི་ནང་ད་གང་ལྟར་རྙོག་དྲ་དང་གང་ལྟར་རྦད་དེ་ད་གང་ལྟར་ད་ང་ཚོ་དེ་ཡོད་ག་རེ་ཟ། བོད་པ་གི་གཏམ་དཔེ་ཅིག་ཡོད་ག་ས། སངས་རྒྱས་རང་མགོ་མ་བདེ་བ་གཤིན་པོའི་ཡར་འདྲེན་ལབ་མཁན་ཅིག་བ། འོ་དེ་ནང་ད་དང་པོ་ཨ་རི་ཁོ་རང་ཕར་རྙོག་དྲ་དེ་སེལ་མ་ཐུབ་གང་འདུག་བ། འོ་དེ་རིགས་ཀྱི་ད་གནད་འགག་ཆེན་ད་གང་ལྟར་ཨ་རི་ཅིག་བྱེད་ཐུབ་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་འདྲ་འགོ་བཙུགས་པ་ནས་བཟུང་ན་ཡིན་ནའང་རེད། ད་ག་འདྲ་ད་ལན་ད་ལྟ་དམག་དེ་བྱུང་བ་ནས་བཟུང་ཅིག་ག་འདྲ་ད་ཆབ་སྲིད་ཀྱི་འཕོ་འགྱུར་དང་ག་འདྲ་ཕའི་ནང་ད་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་རེད་བ། འོ་དེ་ཚོ་ཚང་མ་ལ་ང་ཚོ་ད་དེ་ཚོ་ཚང་མ་ཕྱོགས་བསྡོམས་རྒྱག་པ་ན་ག་འདྲ་ད་ད་ལན་གྱི་ག་འདྲ་རོགས་སྐྱོར་དེ་ད་ག་འདྲ་ཨ་རི་མ་བྱས་རང་བྱས་འདྲ་བོ་ཅིག་ག་འདྲ་ཅིག་རེད་ཤག་རེད་བ། དེ་བྱེད་མ་ཐུབ་དེ་ཡ་མེད་སོར་བཏང་ན་རྒྱ་སྐྱེད་རྒྱ་ད་དེ་ག་འདྲ་ཨ་རི་གི་ཞབས་འདྲེན་ཞེ་པོ་ཡང་མ་ནས་ག་འདྲ་ཨ་རི་ཞེ་པོ་ཅིག་ག་འདྲ་ད་ནོར་སྐྱོར་འདྲ་བོ་ཅིག་ཕལ་ཆེར་ཅིག་རེད་བསམ་འགྲོ། ད་ཡིན་ན་དེ་འདྲ་བོ་ཅིག་ག་འདྲ་ཨ་རི་ཁོ་རང་ད་ཚང་མ་མགོ་ཚོས་རེད་བ། འོ་དེ་ལ་གཞིགས་པའི་ད་ཨ་རི་ག་རེ་བྱེད་ཐུབ་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡིན་ཡང་དུ་ཏིག་ཟེར་ད་གལ་ཆེ་བོ་ང་ཚོ་ག་རེ་འགོ་ཚུགས་ད་དེ་མདང་དགོང་དུ་བ་ད་ང་ཚོ་འཇར་མ་ནི་གི་ཅན་སི་ལོ་ཨོ་ལབ་ཤོལ་ཟེར་མཁན་ཡང་དེ་ད་ང་ཚོ་ཕ་ཁ་ས་དེ་ཡུཀ་རེན་གི་སྲིད་འཛིན་ཛེ་ལན་སི་ཀི་ལ་ཏིག་ཟེར་ད་ཁས་ལེན་གི་བཟོ་འདྲ་བྱས། ཡང་མ་ན་ཕ་ཛེ་ལན་སི་ཀི་ལ་ཏིག་ཟེར་ག་ལ་ང་ཚོ་དེ་ད་གང་ལྟར་ད་སྐད་ཆ་རེ་གང་སྐད་ཆ་ཟེར་གང་ལྟར་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་དེ་ད་ལྟ་གི་དུས་ཚོད་ལ་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཕའི་དཔུང་བཟོ་འདྲ་འགྲིག་ག་ཡང་མ་གང་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་མཉམ་རུབ་ཀྱི་ཐོག་ནས་ཕ་ད་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་ཅིག་བྱེད་ཡོད་ཟེར་ཡང་དེ་ག་རྒྱབ་སྐྱོར་བྱེད་གང་ལྟར་ཁོ་ཚོ་དེ་འཆར་གཞི་ཡོད་རེད་བ། འོ་དེ་འཆར་གཞི་ཡོད་པ་ནང་ལྟར་གང་ལྟར་ད་ཁོང་ཚོ་གི་རྒྱབ་ཁོང་ཚོ་གི་ད་མཉམ་རུབ་ཏུ་ད་མུ་མཐུད་བྱེད་ཀྱི་ཡིན་ཟེར་གང་ལྟར་ཕའི་ཁས་ལེན་བཟོ་འདྲ་ཅིག་གང་ལྟར་གལ་ཆེ་བོ་ཟེར་ད་ཨོ་ལབ་ཤོལ་ཟེར་མཁན་ཅིག་བྱས་ཤག་ཨོ། ད་དེ་བྱེད་ཡ་དང་དཔེར་ན་ད་མདང་དགོང་དང་ཚོ་དེ་ད་ལྟ་པོ་ལན་གྱི་སྲིད་འཛིན་སྲིད་བློན་ད་ལྟ་ཨན་ཌྲུ་ཌུ་ཌ་ཁོ་ཚོ་ད་ཕའི་འཇར་མ་ནི་ལ་ཡོང་གི་ཕའི་ད་ལྟ་པོ་ལན་གྱི་སྲིད་འཛིན་དང་ད་ལྟ་ཕལ་ཆེར་ཧྥ་རན་སི་ལ་ཟེར་བ། འོ་ཁོ་ཚོ་ཚང་མ་ཕའི་ཚོགས་འདུ་ཚོགས་པ་དེ་ཚོགས་ཚར་རྗེས་ལ་གང་ལྟར་ད་ཅང་སི་ལན་གྱི་དེ་འདྲ་རུ་གང་ལྟར་ཅིག་ལ་ཟེར་བ། འོ་ད་དེ་གི་ཤུགས་ལ་ད་དུང་གང་ལྟར་ད་ད་ལྟ་དེ་ཚོ་ལ་ད་གང་ལྟར་ཨ་རིས་ལམ་སང་ཅིག་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་ད་ཡུ་རོབ་དང་ད་ལྟ་ནེ་ཊོ་ཁེ་ནས་གང་ལྟར་ད་ཕ་མུ་མཐུད་གང་ལྟར་ད་ཡུཀ་རེན་ལ་ཅིག་བྱེད་བསྡད་པ་ཡོད་ཟེར་བ། ཨ་ནི་དེ་བྱེད་གང་ལ་ཚང་མ་གང་ལྟར་ད་མཉམ་རུབ་གང་ལྟར་ཅིག་བྱེད་མི་དེ་གང་ལྟར་ད་རྣམ་འགྱུར་རོ་གང་ལྟར་གསལ་བོ་གསལ་རྐྱང་ཅིག་བསྟན་ཤག་ཨོ། ཨ་ནི་ད་དེ་བསྟན་གྱི་གནད་འགག་དེ་ད་ལྟ་ང་ཚོ་ཁ་སང་དུ་ཡང་ཡུ་རོབ་ནང་ཏིག་རྙོག་དྲ་འདྲ་བྱུང་རོ། ད་རྙོག་དྲ་ག་རེ་བྱུང་ཟེར་ད་དེ་ད་ལྟ་ཧྥ་རན་སི་ངོས་ནས་ད་ཕའི་དམག་མི་ཡང་བཏང་ཡ་ཡིན་པའི་དེ་རིང་གང་ལྟར་ཕའི་རྣམ་འགྱུར་ཅིག་བསྟན་དེ་རེད་བ། ཨ་ནི་དེའི་སྐབས་སུ་ཡང་ད་ལྟ་དེ་དབྱིན་ཇི་འདྲ་བོ་དང་འཇར་མ་ནི་ཁོང་ཚོས་ད་དམག་མི་ད་བཏང་ཡ་ག་ལ་ཞེ་དྲག་དད་པ་གལ་ཆེ་ཡ་མ་རེད་བ། ཡང་དེ་གི་མཉམ་དུ་ཡང་ག་རེ་ཟེར་དེ་དབྱིན་ཇི་དང་ཧྥ་རན་སི་ངོས་ནས་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་བཏང་ཡ་རེད་བ། ཡང་དེ་གི་མཉམ་དུ་ད་འཇར་མ་ནི་ངོས་ནས་དེ་རྩ་བ་ནས་བཏང་རོགས་ཁོ་རང་ཅིག་བྱེད་ཀྱི་མ་རེད་བ། འོ་དེ་འདྲའི་ག་ད་ཕའི་གནད་འགག་ཅིག་འདྲ་ཅིག་ད་ཁོང་ཚོ་ཚང་མས་ད་ཕའི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡ་དེ་ནས་དེ་རྒྱབ་སྐྱོར་བྱེད་ཡ་དེ་ག་ལ་ད་རུང་ཡང་ཚང་མ་ཕའི་དེ་ཁ་གཅིག་སྟེང་གི་ཐོག་ནས་ཅིག་ཕའི་དེ་ཁ་ལོ་ད་རྒྱབ་སྐྱོར་མེད་བཟོ་ར། ཨ་ནི་མཉམ་རུབ་ཀྱི་ད་རུང་ཡང་ཕའི་དེ་ཅིག་ཕའི་དེ་ཤུགས་ཆེ་བོ་ཞེ་བོ་བྱེད་ཐུབ་མི་དེ་ག་ད་ཕའི་ད་ཁོ་འགྱུར་བ་དང་དེ་ག་ད་ཕའི་རྣམ་འགྱུར་མང་པོ་ཞེ་བོ་ཁ་སང་དུ་ཅིག་འཐེན་རེད་བ། འོ་དེ་འཐེན་ལ་གཞིགས་པའི་ཐོག་ད་ད་དེ་ཡང་དེ་འདྲ་ཅང་སི་ལན་ངོས་ནས་དེ་འདྲ་ཞིག་ལབ་མེད་ར་ཟེར་དེ་རེད། ད་གནད་འགག་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ད་ལྟ་ང་ཚོ་གནས་ཚུལ་གཞན་མ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་ས་དེ་ད་ཕལ་ཆེར་ད་ལྟ་ང་ཚོ་མདང་དགོང་དེ་རིང་ནས་འགོ་བཙུགས་བྱས་ཕའི་ད་ར་ཤི་ཡའི་ནང་ལ་ད་དེ་ནས་སྲིད་འཛིན་གྱི་ཁ་ད་འོས་བསྡུ་དེ་ག་ད་ཅིག་འགོ་བཙུགས་ཚར་བྱས་བ། འོ་ད་དོ་ཞིག་ག་ད་ཕའི་ར་ཤི་ཡའི་མི་མང་ཁ་ནས་ད་དེ་རེད་འོས་མི་ལ་ག་ད་འོས་བླུག་ཡས་དེ་ག་ད་ཅིག་འགོ་བཙུགས་ཚར་ཤག་ཨོ། ཨ་ནི་ད་དེ་འགོ་བཙུགས་ཡས་དང་མཉམ་དུ་ད་ལྟ་ར་ཤི་ཡའི་ནས་ཁ་ཕའི་ད་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་དེ་གང་ད་ད་ལན་ད་ལྟ་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་གང་ད་འོས་བླུག་ས་གི་ས་ཁུལ་དེ་ཡང་ད་ས་ཁུལ་དེ་ཡང་ད་ར་ཤི་ཡ་ཁོ་རང་འོག་ལ་ཡོད་རྒྱུ་དེར་ས་ཁུལ་ཙམ་མ་ཡིན་པ། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ད་ལྟ་ར་ཤི་ཡའི་ངོས་ནས་དེར་ཟ་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཅིག་ཡོད་པ། དཔེར་ན་ད་ང་ཚོ་ཁ་ས་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་དང་ལུ་ཀན་སི་ལབ་མཁན་དེ་ས་ཁུལ་དེ་གཉིས་ཅན། དེ་མཉམ་དུ་ང་ཚོ་ཡུཀ་རེན་ལྷོ་གི་དེར་ས་ཁུལ་དེ་ད་ཁེར་སོན་དང་ཛ་ཕོ་རི་ཤི། ཨ་ནི་དེ་མཉམ་དུ་སྔོན་མ་ད་2014་ལ་ཟ་ས་ཆ་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་རེད་བ། འོ་དེ་ཚོ་ནང་ལ་ད་གང་ད་ད་ལན་འོས་དེ་བླུག་ཡ་ཡིན་མི་ཟེར་བ། ཨ་ནི་དེ་གི་འོས་བསྡུ་དེ་གང་ད་ད་འོས་བསྡུ་ལས་འགུལ་དེ་འགྲོ་ཡ་མི་དེར་གང་ད་ཕའི་ཁྱབ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས་ཤག་ཨོ། འོ་ད་དེ་གི་ཁྱབ་བསྒྲགས་བྱས་དེ་གང་ད་ད་ཡུཀ་རེན་ངོས་ནས་ད་ཕའི་ལན་གྱི་ཟེར་བ། ཨ་ནི་ཡུཀ་རེན་གྱི་ཡང་ཕའི་དེ་ད་ཁ་ལོ་ད་ཡ་ལན་ག་རེ་སྤྲད་ཟེར་ད་དེ་ཚོ་ཚང་མ་ཕའི་དེ་ཁྲིམས་དང་མ་མཐུན་པའི་བྱེད་སྟངས། ཨ་ནི་དེ་ཚོ་ཚང་མ་ཕའི་དེ་ད་ང་ཚོ་ཁ་ལོ་ད་ཕའི་དེ་ཁྲིམས་མེད་ལུགས་མེད་ཀྱི་བྱེད་སྟངས་ཅིག་རེད་ཟེར་གང་ད་ཕའི་འགྲེལ་བཤད་ཅིག་བརྒྱབ་ཤག་ཨ་ནི་ད་དེ་གི་ཁྲིམས་མེད་ལུགས་མེད་བྱེད་སྟངས་དེ་ཚོ་གང་ད་ད་ར་ཤི་ཡའི་ས་ཁུལ་དེར་ཡུཀ་རེན་གྱི་ས་ཁུལ་དེ་ན་འོས་ཤོག་བླུག་ཡ་དེ་གང་ད་ད་ཁྲིམས་དང་མ་མཐུན་པ་རེད་ཟེར་གང་ད་ཕའི་ཅིག་འགྲེལ་བཤད་འདྲ་བོ་ཅིག་བརྒྱབ་འདུག་ཨོ། ཨ་ནི་དེ་མཉམ་དུ་གང་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཡང་དེ་གི་ད་ད་ས་ཁུལ་དེ་ན་ད་འོས་བསྡུ་གི་ལས་འགུལ་དེ་སྤེལ་གྱི་གནད་འགག་དེ་གོ་ཐུར་ད་དེ་གང་ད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 ེ་སྔོན་མ་ད་ང་ཚོ་2022་ཀྱི་ད་ང་ཚོ་ལོ་མཇུག་དེ་ཚོ་སྐབས་སུ་ད་ར་ཤི་ཡའི་ངོས་ནས་དེ་ས་ཁུལ་དེ་ཕའི་དེ་ཟ་ཡིན་ཟེར། ཨ་ནི་དེ་ཟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཁུལ་གཞིས་ཆགས་ཕའི་དེ་ད་ཕའི་དེ་ར་ཤི་ཡའི་རྩ་ཁྲིམས་ནང་ལ་ཕའི་དེ་བླུགས་ཚར་ཡོད་བཟོ་འདྲ་ཡང་ད་རྩ་ཁྲིམས་བླུགས་རེད་བ། བླུགས་པ་ཙམ་མ་ཡིན་པ་ཨ་ནི་དེའི་ས་ཁུལ་བཞི་ད་ས་ཁུལ་བཞི་ལ་ཡོད་ཁ་ཟེར་ད་ཁ་ས་ཤར་གྱི་ད་ལུ་ཁན་སི་དང་ཌོ་ནེ་སི། ཨ་ནི་ད་ལྷོ་གི་ད་ཁེར་སོན་དང་ཛ་ཕོ་རི་ཤི་རེད་བ། འོ་དེ་བཞི་དེ་ཕའི་དེ་དེའི་ནང་ནས་ང་ཚོ་ར་ཤི་ཡའི་ཆ་ཤས་ཡིན་ད་ཟེར་ག་ད་ཕའི་ཁོ་ཚོ་ད་ཅིག་ཁྱབ་བསྒྲགས་བྱས་རེད་བ། འོ་དེ་ཁྱབ་བསྒྲགས་བྱས་པ་ནང་ལ་གི་ད་ད་དེ་ཞིག་ལ་ཕའི་དེ་འོས་བསྡུ་དང་བླུགས་པའི་སྐབས་སུ་ཏིག་ཙམ་ད་གང་ད་ཁྲིམས་དང་ཕའི་དེ་མཐུན་པའི་བཟོ་འདྲ་ད་ཁྲིམས་ཀྱི་གང་ད་ད་ཁ་ལོ་ད་གནས་སྟངས་ཤིག་ནས་གང་ད་ཏིག་ཙམ་གང་ད་ཕའི་ཁོ་ཚོ་ཅིག་གསལ་བོ་འདྲ་བཟོ་གི་མེད་ཙམ་དེ་གང་ད་ད་ཕའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ད་གང་ལྟར་ག་རེ་མ་གང་ད་ད་ར་ཤི་ཡས་དེ་འདྲ་ཅིག་བྱེད་ཀྱི་ན་དེ་གང་ལ་ད་ང་ཚོ་ད་དེ་ཡུཀ་རེན་རེད། འཛམ་གླིང་རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་ད་གང་ད་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་དེ་གང་ད་ད་ཁས་ལེན་བྱས་ད་གང་ད་ཁག་པོ་འདྲ་བོ་ཅིག་གང་ད་ཅིག་ཆགས་རེད་བ། ད་གང་ད་ར་ཤི་ཡས་དེ་འདྲ་བྱས་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་དེ་མཉམ་དུ་གང་ད་ད་ལན་དེ་ད་ ར་ཤི་ཡ་ལ་ད་སྤྱིར་བཏང་སྲིད་འཛིན་གྱི་འོས་བསྡུ་འདྲ་བོ་ཅིག་བྱེད་ཀྱི་རེད། འོས་བསྡུ་བྱས་ཙམ་མ་ཡིན་པ་ཕི་ན་གང་ལྟར་འོས་མི་ཡང་ལངས་མཁན་ད་ག་ལ་གང་འཚམ་ད་ཅིག་ཡོད་ས་རེད་བ། ད་ཡིན་ན་གང་ལྟར་དེ་ཚོ་འོས་མི་ག་ཚོད་མ་ག་ཚོད་ཡོད་ར། ད་མཐའ་མ་ཕེ་རྒྱལ་ཁ་ཐོབ་མཁན་དེ་གང་ལྟར་པུ་ཏིན་ཡིན་པ་དེ་གང་ལྟར་ད་ལྟ་རང་ད་ཐག་བཅད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཚར་བྱས་རེད་བ། འོ་དེ་ཡིན་པ་རང་ད་ཕལ་ཆེར་ད་པུ་ཏིན་ཐོབ་པ་ཡིན་པ་དེ་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་མདང་དགོང་ཐུག་བ་རང་ཕལ་ཆེར་ད་དེ་སྤྱི་ཟླ་ཁ་སང་ང་ཚོ་དེ་གསུམ་པ་ཕལ་ཆེར་ད་ཚེས་14་ད་ང་ཚོ་ནེ་ཊོ་གི་འགོ་ཁྲིད་ཐོག་ཅིག་ད་ཡེན་སི་ཊོལ་ཊེན་བྷག་ངོས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར་ད་གང་ལྟར་དེ་ག་རེ་ཟེར། ད་ལྟ་གི་དུས་ཚོད་ལ་ཕེ་ད་ཡུཀ་རེན་ལ་གང་ལྟར་ད་དམག་ས་ཡི་ནང་ལ་ད་དེ་འདྲ་མཚོན་ཆ་འདང་ངེས་ཤིག་ཡོད་མེད་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ། ཨ་ནི་ད་གང་ལྟར་ཕེ་གང་ལྟར་ད་དཔེ་དེ་ཞེ་པོ་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་བ། འོ་དེ་དཀའ་ངལ་འཕྲད་པ་ནང་ལྟར་གྱི་དེ་ལ་གཞིགས་པའི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་དེ་དང་ནེ་ཊོ་གི་ནས་གང་ལྟར་ཅིག་བྱེད་ཐུབ་ཀྱི་མི་འདུག་ལབ་མཁན་དེ་རིགས་གང་ལྟར་དཔེ་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་ཤག་བ། དེ་ཡང་དེ་ད་ནེ་ཊོ་གི་བྱེད་མ་ཐུབ་པ་དེ་དོན་དུ་ཅིག་གང་ལྟར་དཔེ་ད་དམག་ས་ནང་ལ་ད་མཚོན་ཆ་འདང་ངེས་ཤིག་ཡོད་མེད་ཟེར་བ། ཨ་ནི་ད་དཔེར་ན་ང་ཚོ་དེ་སྤ་ཁ་གསལ་བོ་ལབ་པ་ན་དེ་རེད། ད་མེ་མདའ་དང་དེ་རིགས་གང་ལྟར་ད་མདེའུ་འདང་ངེས་ཤིག་ཡོད་མ་རེད་བ། འོ་དེ་མེད་པ་ནང་ལྟར་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་གང་ལྟར་བཟོ་གྲྭ་ཚོ་གི་ད་དེ་འདྲ་བོ་ཞིག་ད་དཔེ་བསྟན་ཐུབ་ཀྱི་མི་འདུག་ཟེར། ཁོ་རང་དཔེ་ད་རྣམ་འགྱུར་གང་ལྟར་དེ་རིགས་གང་ལྟར་ད་གཏམ་བཤད་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ད་འགྱུར་བ་གལ་ཆེ་ག་རེ་ཡོང་བའི་སྒུག་བསྡད་ད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གོམ་པ་ཤུགས་ཆེ་བོ་ཞིག་རྒྱག་གལ་དེ་ལ་དེ་ཚོ་ཅིག་གང་ལྟར་ཅིག་སླེབས་ས་ཤག་བ། ད་དེ་གོམ་པ་རྒྱག་གལ་དེ་ཡང་ད་ང་ཚོ་ཨིན་ཇིའི་སྐད་ནས་ཞུས་ཡོད་ན་བ་དེ། ད་most important turning point ཆགས་ད་རེད། ད་most important turning point ལབ་ཡི་སྐབས་སུ་ད་དཔེ་དེ་དམག་དེ་ད་གང་ལྟར་ད་ལན་དམག་ཁྱོན་ཡོངས་ཁོ་རང་གི་ནང་ལ་ད་དཔེ་གང་ལ་ཁ་ལོ་ད་དུས་མཚམས་དཔེ་གལ་ཆེ་བོ་ཆགས་བསྡད། ཨ་ནི་དེ་གི་གང་ལྟར་དུས་ཚོད་དེ་གི་ད་གང་ལྟར་དམག་ས་ཁྱོན་ཡོངས་ལ་འགྱུར་བ་ཞིག་བཏང་སོང་ར། ཡང་མ་རེད་གང་ལྟར་ད་དམག་ཤོར་ར་ད་ལྟ་བར་གྱི་གང་ལྟར་ད་དཔེ་གནས་སྟངས་མང་པོ་ལ་དེའི་གང་ལྟར་ད་དཔེ་དེ་འགྱུར་བ་ཤུགས་ཆེ་བོ་བཏང་དེ་རེད། གང་ལྟར་ད་གནད་འགག་འདྲ་བོ་ཞིག་ཆགས་བསྡད་ཤག་བ། འོ་དེ་ཆགས་ནང་ད་གི་ད་དེ་གི་ད་ང་ཚོ་turning point དེ་ནང་ལ་ད་ནུབ་ཕྱོགས་རྒྱལ་ཁབ་ག་རེ་བྱེད་ཐུབ་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་དེ་ད་ང་ཚོ་ག་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད། ད་དེ་ད་དེའི་ཞལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་དེའི་ཞལ་ཕེ་ང་ཚོ་ག་ས་དེ་ད་ལྟ་ས་ཁུལ་གྷ་ཟ་གི་ནང་ལ་ད་གང་ལྟར་དེ་གྷ་ཟ་གི་གནས་སྟངས་འདྲ་བོ་ཡིན་ནའང་རེད། གང་ལྟར་ཡང་མ་རེད་གང་ལྟར་ད་ཕེ་ནང་ད་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་བཙན་འཛུལ་བྱེད་སྟངས་ཀྱི་ཟེར་བ། ཡང་མ་རེད་གང་ལྟར་ཕེ་ནང་ལ་ཁོང་ཚོ་ཕེ་ཅིག་ད་ལས་འགུལ་ཅིག་ཁ་སང་ཉི་མ་སྤེལ་ཡོད་རེད་བ། འོ་དེ་ལས་འགུལ་སྤེལ་སྟངས་དེ་ད་ད་རུང་ཡང་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། ཨ་ནི་ད་དེ་མུ་མཐུད་ཡིན་པ་ལ་དེ་ཅིག་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་གི་ད་གནས་སྟངས་དེ་ཡང་ད་གང་ལྟར་ནམ་རྒྱུན་ནང་སྟངས་ཤིག་མ་གཏོགས་ཨ་ནི་དེ་ནི་དེ་ད་ཡག་རུ་འགྲོ་གི་ཡོད་ཟེར་བ། ཡང་མ་དེ་གི་ད་གནས་སྟངས་དེ་ལ་དམིགས་བསལ་དེ་རེད་འགྱུར་བ་ཡག་པོ་འགྲོ་གི་ད་དེ་ཆ་ལ་ད་ལས་མེད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་དེར་སོང་ད་གང་ལྟར་རྡོག་རྡོག་གང་ལྟར་ད་གྷ་ཟ་གི་གནས་སྟངས་ད་ད་རུང་ཡང་གང་ལྟར་ད་ཛ་དྲག་པོ་ཅིག་གང་ལྟར་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ཐོག་རང་ད་ཕལ་ཆེར་ད་དེ་སྤྱི་ཟླ་དེ་ད་གསུམ་པའི་ད་ཚེས་14་དེ་ཚོ་ལ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་དེ་ད་གྷ་ཟ་ཡི་དེ་ད་གནས་སྟངས་དང་འབྲེལ་ཡོད་དོན་ད་ཉེན་བརྡ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཤག་རེད་བ། ད་དེ་གི་ཉེན་བརྡ་དེ་ག་རེ་བཏང་ས་ད་དེ་གང་ལྟར་ད་ལྟ་གི་དེ་ཚོ་ལ་ཕེ་གྷ་ཟ་ནང་ལ་གང་ལྟར་ད་ཉི་མ་ཉི་མ་ལ་འགེལ་དགོས་ཀྱི་གང་ལྟར་ཅ་ལག་ཞིག་གང་ལྟར་དབོར་གྱི་རེད་བ། འོ་དེ་དབོར་རེད་དེ་དཔེ་དེ་ཅིག་ད་དབོར་མ་ཐུབ་པ་ན་རྒྱ་རྒྱ་རྒྱ་གང་ལྟར་ཕེ་གྷ་ཟ་ནང་ལ་ད་དེ་འདྲའི་མུ་གེ་ཤུགས་ཆེ་བོ་ཞིག་ཡོང་བའི་གང་ལྟར་ད་ཉེན་ཁ་ཞིག་འདུག་ཟེར་གང་ལྟར་ད་ཕེ་ཉེན་བརྡ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨོ། ད་ཡིན་ན་དེ་གི་ཉེན་བརྡ་བཏང་འདི་ག་ལ་དེ་ད་ཨི་ཟི་རལ་གྱི་གཞུང་ངོས་ནས་ཡང་ལན་ལོགས་ཀ་ཞིག་རྒྱག་ཡོད། ད་ལན་ལོགས་ཀ་ག་རེ་རྒྱག་ཟེར་ད་གང་ལྟར་ཕེ་མུ་གེ་ཡོང་བ་ཟེར་བ། ཡང་མར་ཕེ་ན་ད་མི་མང་ཤུགས་ཆེ་ལྟོགས་ཤི་ཐེབས་པའི་ཐུག་ས་གཙོ་བོ་དེ་ད་དེ་ནི་ཡང་ག་ད་དེ་ཁ་ས་གྷ་ཟ་ལ་ཉི་མ་ཉི་མ་ག་ད་ཅ་ལག་དེ་དབོར་མ་ཐུབ་དེ་རེད། རྒྱུ་མཚན་གང་ཡང་རེད་མི་འདུག་ཟེར་བ། དེ་ལས་ལྡོག་དེ་ད་ཕེ་ཅ་ལག་དབོར་ཚར་རེ་ཞིག་ལ་ད་ཕེ་ན་ད་ཅ་ལག་དེ་བགོ་འགྲེམས་རྒྱག་རུ་བ། འོ་དེ་བགོ་འགྲེམས་རྒྱག་སྐབས་སུ་བགོ་འགྲེམས་ཏག་ཏག་རྩ་བ་ནས་རྒྱག་ཐུབ་ཀྱི་མི་འདུག་ལ། ཧྲན་ཏོ་ད་དོ་དོ་བྱས་ན་དེ་བགོ་འགྲེམས་རྒྱག་མཁན་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ལས་མི་ཚོ་ར་ཡིན་པ་ཡང་མ་ནས་ཁ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ང་ཚོ་དང་བླངས་ཀྱི་མི་དེར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གང་ལྟར་ཕེ་བགོ་འགྲེམས་དེ་ཏག་ཏག་རྩ་བ་ནས་གང་ལྟར་ཅིག་རྒྱག་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་རེད་གནད་འགག་ཆེ་ནི་ད་གང་ལྟར་ད་ལྟ་གི་ད་ཕེ་མུ་གེ་ཤོར་བའི་གི་དཀའ་ངལ་ཟེར་བ། ཡང་མར་ལྟོགས་ཤི་དེ་དཀའ་ངལ་ཟེར་བ། འོ་དེ་ཡོང་བ་རེད་ལ་ནི་དེ་རེད་གང་ལྟར་ཕེ་ད་ཅིག་འགྲེལ་བཤད་དེ་རེད་ལན་ཅིག་ད་ཨི་ཟི་རལ་ངོས་ནས་རྒྱག་གི་འདུག་ཨོ། འོ་ད་དེ་གི་ཤུལ་ལ་རྡོག་རྡོག་ད་ལྟ་ཨི་ཟི་རལ་གྱི་ད་ཕེ་འགྲེལ་བཤད་དེ་ག་རེ་བྱས་ད་དེ་གང་ལྟར་གང་ལྟར་ཨི་ཟི་རལ་གྱི་ད་ཉི་མ་རྟག་པར་རེད་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཁོ་རང་ཚོ་གང་བྱེད་ཐུབ་ཐུབ་གང་ལྟར་ཕེ་གྷ་ཟ་ནང་ལ་ད་ཉི་མ་ཉི་མ་ག་གི་འགེལ་དགོས་ཀྱི་ཅ་ལག་ད་ཕེ་བཏང་གི་ཡོད་ཟེར་བ། ཨ་ནི་དེ་དབོར་གི་ཡོད་ཟེར་བ། ད་ཡིན་ན་དེ་དབོར་ན་གང་ལྟར་ཕེ་ན་བགོ་འགྲེམས་རྒྱག་གི་སྐབས་སུ་དེ་མང་ཆེ་ད་ཧ་མ་སི་ཁུར་འགྲོ་ཡོད་ཟེར་བ། ཡང་མར་དེ་གང་ལྟར་ད་མང་ཆེ་ད་གང་ལྟར་ད་དེ་ས་ལོ་ད་ཕེ་དེ་ལྐོག་ཟ་རེད་ཟེར་དེ་འདྲ་ར་ཤོར་རྗེས་ཨ་ནི་དེ་གང་ལྟར་འགེལ་དགོས་ཀྱི་མི་མང་ལ་གང་ལྟར་རག་གི་མི་འདུག་དོ། དེ་རེད་གང་ལྟར་ཕེ་ད་འགྲེལ་བཤད་དང་དེ་ལན་ཅིག་ད་ལྟ་ཨི་ཟི་རལ་ངོས་ནས་གང་ལྟར་ཅིག་རྒྱག་འདུག་ཨོ། འོ་དེ་ར་སོང་ད་གང་ལྟར་འགྲེལ་བཤད་དང་ལན་ག་རེ་མོ་ག་རེ་རྒྱག་གི་ནས་གང་ལྟར་ད་ལྟ་འདི་ལ་གང་ལྟར་ཕེ་གྷ་ཟ་ནང་དེ་འདྲའི་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་མ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཁ་ཚ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་སང་ཚོ་ གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ང་ཚོ་མདང་དགོང་རང་ཕལ་ཆེར་ད་སྤྱི་ཟླ་3པའི་ད་ཚེས་14གི་ཉིན་ད་ང་ཚོ་ཨ་རིའི་དེ་ད་གྲོས་ཚོགས་གོང་མ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་དམངས་གཙོ་ཚོགས་པའི་དེ་རེད། ད་འགོ་ཁྲིད་གལ་ཆེ་ད་ཁོ་རང་གི་མིང་ལ་ཆག་ཤུ་མར་ལ་དེ་རེད་ག་ད་ཅིག་ད་གྲོས་ཚོགས་གོང་མ་དེ་རེད། ཚོགས་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་ན་ང་དེ་རེད་ཅེ། ད་ཡང་ད་ཇུའུ་གི་མི་རིགས་རེད་བ། ཨ་ནི་ཇུའུ་མི་རིགས་ལ་སུ་ད་ཨི་ཟི་རལ་གྱི་དེ་མི་རིགས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་ཡིན་ད་དེ་འདྲ་ཡིན་ནའི་གང་ལྟར་ད་ལྟ་དེ་ལ་ཁོ་རང་ཨ་རིའི་གྲོས་ཚོགས་གོང་མ་ཡི་དེ་རེད་ད་ཚོགས་མི། ཨ་ནི་དེ་ད་ང་ཚོ་དམངས་གཙོ་ཚོགས་པ་ཡི་ཚོགས་མི། ཨ་ནི་དེ་གི་ནང་ལ་ད་གང་ལྟར་དམངས་གཙོ་ཚོགས་པ་དེ་ཟེར་ད་དམངས་གཙོ་ཚོགས་པ་གང་ལྟར་འགན་འཁུར་མཁན་དེ་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཆགས་ཡོད་རེད། འོ་ཁོ་རང་གི་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སེལ་ཡས་ཀྱི་བཟོ་འདྲ། ཡང་མ་ནས་ཕའི་གྷ་ཟ་ནང་ལ་ཡོད་ཀྱི་ཁོ་ཚོ་པེ་ལི་སི་ཐན་གྱི་མི་མང་དེ་སྐྱབས་དགོས་ཡིན་ན་ད་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད་ལབ། ད་དེ་གི་ཐབས་ལམ་དེ་ག་རེ་ཟེར་ན་ད་གང་ལྟར་ད་ལྟ་གི་ཚེ་ལ་ཕའི་ཡིན་ད་ཨི་ཟི་རལ་ནང་ནས་ཀྱི་གཞུང་དེ་ད་རྩ་མེད་གཞུང་དེ་འགྱུར་བ་བཏང་དགོས་རེད་ལབ། ད་དེ་གཞུང་འགྱུར་བ་བཏང་ལབ་ཡས་སྐབས་སུ་ད་ལྟ་གི་སྲིད་བློན་ནེ་ཐན་ཡ་ཧུ་དེ་ད་གོ་ས་ནས་ཕབ་དགོས་རེད་ལབ་ནས་ཁོ་རང་གོ་ས་ནས་ཕབ་དགོས་རེད་ཁོ་རང་གི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལབ་བྱས། ཨ་ནི་དེ་ལབ་པ་ཙམ་མ་ཟད་དེའི་སྒང་ལ་ཁོ་རང་གི་ད་ཁོ་རང་གི་རྒྱུ་མཚན་དེ་ག་རེ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་ལ་གང་ལྟར་ད་ཞི་བའི་གི་དེ་གང་ལྟར་ཕལ་ཅིག་སྐད་ཆ་བཤད་ཐུབ་ཀྱི་མེད་བཟོ་འདྲ། ཨ་ནི་ཞི་བའི་དེ་ག་དཀའ་ངལ་ཅིག་གང་ལྟར་ཅིག་སེལ་ཐུབ། ཞི་བའི་གང་ལྟར་ད་ཕལ་ཅིག་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་སེལ་མ་ཐུབ་སྒང་ལ་ཕལ་ད་འགོག་རྐྱེན་ཤུགས་ཆེ་ཆེ་སྤྲད་མཁན་དེ་ཨ་ནི་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རེད་ཤག་ནེ་ཐན་ཡ་ཧུ་ཙམ་མ་ཡིན་པ་ཨ་ནི་ཁོ་རང་མཉམ་དུ་དེ་རེད་ད་ཕལ་ད་ལོ་ད་ལྟ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་འགོ་བཙུགས་པའི་རྗེས་ནས་གང་ལྟར་ཁོང་ཚོ་ཕལ་གཞུང་ཞིག་གང་ལྟར་ཟེར་བ། འོ་དེ་གཞུང་དེ་ལ་ཡོད་རྒྱུ་གང་ལྟར་ད་མི་དེ་ཚོ་གི་ཟེར་རྒྱུ་རེད་ཤག་ཟེར་བ། ད་དོ་དོ་ཤག་གང་ལྟར་ད་དེ་གི་གཞུང་དེ་མུ་མཐུད་ད་ཨི་ཟི་རལ་གྱི་གཞུང་བྱེད་ཐུབ་པས་ཟེར་བ། ཨ་ནི་ཨི་ཟི་རལ་གཞུང་གནས་ཐུབ་པས་ཀྱི་ད་ག་ཐུག་ས་གཙོ་བོ་གང་ལྟར་ད་ལྟ་ཨི་ཟི་རལ་དང་ཧ་མ་སི་གི་ད་གང་ལྟར་དམག་དེ་ལ་ཐུག་བསྡད་ཟེར་བ། ཨ་ནི་གལ་སྲིད་ཨི་ཟི་རལ་དང་ཧ་མ་སི་དམག་དེ་མཇུག་སྒྲིལ་ཡོང་ན་ཨ་ནི་ཁོང་ཚོ་གི་གཞུང་དེ་ཡང་ད་བས་དེ་གནས་ཐུབ་པས་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཆགས་ཡོང་ཟེར་བ། འོ་དེ་རེད་གནད་འགག་ཆེ་ན་ཨ་ནི་ཁོང་ཚོ་ལ་ཆ་བཞག་ན་དམག་དེ་གང་ལྟར་མུ་མཐུད་འགྲོ་བས་ཁོང་ཚོ་ལ་ད་ཁེ་བཟང་འདྲ་བོ་ཞིག་གང་ལྟར་ཆགས་བསྡད་ཟེར་བ། འོ་དེ་རེད་གནད་འགག་ཆེ་ན་ད་ཡིན་གཅིག་མཁན་ཞིག་ད་ནེ་ཐན་ཡ་ཧུ་གང་ལྟར་འགྱུར་བ་བཏང་བ་ཡང་ནེ་ཐན་ཡ་ཧུ་མེད་པ་ཟེར་གང་ལྟར་ཨི་ཟི་རལ་ནང་གཞུང་གསར་བ་ཞིག་དགོས་ཀྱི་འདུག་ལབ་དེ་རེད་གང་ལྟར་ཁོ་རང་ཡིན་ད་ཕན་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ད་དེ་གང་ལྟར་འགྱུར་བ་བཏང་ག་ལ་ད་ཨ་རི་གིས་ཅིག་བྱེད་དགོས་རེད་ཟེར་ད་གང་ལྟར་ཕན་ཁོ་རང་ཡིན་ད་གསལ་བོ་ལབ་ཤག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ཨ་རི་གིས་ནས་ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་དེ་ད་རྒྱལ་ཁབ་ལོགས་ཀ་རེད་རེད་བ། ཨ་ནི་གང་ལྟར་ད་བས་དེ་གང་ཅི་དང་ཚང་མ་ཁྲིམས་དང་ཚང་མ་གང་ལྟར་ལོགས་ཀ་ཡིན་པ་ནི་ད་གང་ལྟར་ཨ་རི་བས་དེ་ཨི་ཟི་རལ་གྱི་ནང་སྲིད་ལ་ཐེ་བྱུས་བྱས་རྗེས་ཨ་ནི་ཅིག་བྱེད་དགོས་ལབ་དོ་དེ་རེད་གང་ལྟར་ཕན་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཁོ་རང་ཡིན་ཅིག་བསྟན་ཤག་རེད་བ། ཨ་ནི་ད་དེ་གི་རྣམ་འགྱུར་བསྟན་དེ་སྐད་ཆ་བཤད་དེ་ཡང་ད་གང་ལྟར་དེ་ད་ལྟ་ང་ཚོ་ཁ་སང་དུ་བ་རེད། ད་གང་ལྟར་ད་དང་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་དང་ཨ་ནི་ད་ལྟ་ཨ་རི་གི་སྲིད་བློན་ད་ལྟ་བའི་ཌེན་གཉིས་ལ་བར་ཞེ་པོ་ཞིག་འཁྲུག་གི་ཡོད་ཟེར་བ། ཡང་མིན་ན་ནེ་ཐན་ཡ་ཧུ་གི་ངོས་ནས་གང་ལྟར་ད་བའི་ཌེན་གྱིས་ག་རེ་བཤད་རྒྱུ་དེ་རྩ་བ་ཉིད་ནས་ཉན་གྱི་མེད་ཟེར་བ། ཨ་ནི་ཉན་གྱི་ཚབ་ལ་དེ་ལས་པའི་ལྡོག་གི་གང་ལྟར་ཕའི་ལས་ཀ་ཅིག་བྱེད་ཡོད་དེ་རེད་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་རེད་བ། འོ་དེ་ཚོ་ཚང་མ་ཐོན་ཤུལ་ད་ད་ལྟའི་ཆར་ད་བའི་ཌེན་གཞུང་དང་ཨ་ནི་ཕོ་བྲང་དཀར་པོ་ངོས་ནས་དེ་འདྲའི་གི་ཕལ་ཅིག་ལབ་ཡ་མ་རེད། དེ་ཡིན་ན་ད་གང་ལྟར་དམངས་གཙོ་ཚོགས་པ་དང་མི་གལ་ཆེ་དེ་འདྲའི་སྐད་ཆ་ལབ་ཡ་སྐབས་སུ་ད་གང་ལྟར་ཨ་རི་གི་ཅིག་བྱེད་ག་ད་ཅིག་ཐབས་ཤེས་ཅིག་བཏིང་དགོས་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ཨོ། ད་སྤྱིར་བཏང་གི་ཁ་སང་དུ་ལབ་ཡ་ད་ལབ་ཡིན་པ་ཧ་ས་དེ་ཨ་རི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་གཞུང་དེ་འགྱུར་བ་བཏང་ཡ་ག་ལ་གང་ལྟར་ཐབས་ཤེས་བྱེད་ཀྱི་འདུག་ཟེར། ད་དེ་ཐབས་ཤེས་བྱས་ད་དཔེར་ང་ཚོ་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད། མཐོ་རིམ་གྱི་དཔོན་རིགས་གལ་ཆེ་ཁ་སང་དུ་བེ་ནི་གྷན་སི་ལབ་མཁན་དེ་ཨ་རི་ནང་སླེབས་ཡིན་པ། ད་དེ་འགྲོ་བའི་དེ་ག་ལ་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དང་ནེ་ཐན་ཡ་ཧུ་ངོས་ནས་རྩ་བ་ཉིད་རྒྱབ་སྐྱོར་མེད་པ། རྩ་བ་ཉིད་དེ་ལ་ཆོག་མཆན་དེ་སྤྲད་མེད་རེད་བ། ད་གང་ལྟར་རྒྱབ་སྐྱོར་ཆོག་མཆན་སྤྲད་མེད་པ་ལ་གང་ལྟར་ཁོ་ཕར་ཨ་རི་ནང་འགྲོ་རེད་བ། འོ་དེ་ཚོ་ལ་གང་ལྟར་དེ་ཚོ་ནས་གང་ལྟར་ཨ་རི་ཅིག་འགྱུར་བ་བཏང་ཡ་ཐབས་ཤེས་ཅིག་གང་ལྟར་ཅིག་བྱས་རེད་བ། ད་ཡིན་ན་དེའི་སྐབས་སུ་ད་ཨ་རི་བས་དེ་ལམ་སང་བས་དེ་མི་ཚང་མ་གོ་ཡ་མཐོང་ཡ་དེ་ནས་དེ་འདྲའི་ད་ཕར་འགྱུར་བ་བཏང་ཡ་ཁས་ལ་ཡ་མ་རེད། དེ་ན་ད་ད་ལྟའི་ཆ་ལ་ད་དེ་འདྲའི་གི་བསམ་ཚུལ་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་སླེབས་ཤག་ར། ཨ་ནི་དེ་ག་ད་ཁ་ས་དེ་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་དེ་སྐད་ཆ་དེ་བཤད་ཚར་རྗེས་ལ་ད་དེའི་སྒང་ལ་ང་ཚོ་ཁ་ས་དེ་ད་ལྟ་ཨ་རི་གཞུང་དང་ད་ཕོ་བྲང་དཀར་པོ་ད་འགྲེལ་བཤད་སྐད་ཆ་ད་དེ་ཁོ་རང་གྲོས་ཚོགས་ཚོགས་མི་མི་གཅིག་གིས་དེ་རེད་ད་བསམ་ཚུལ་མ་གཏོགས་གང་ལྟར་ཨ་རི་གཞུང་དང་དེ་རེད་འབྲེལ་བ་མེད་ཡོད་ས་དེ་རེད་གང་ལྟར་བས་ད་ཅིག་འགྲེལ་བཤད་འགྲོ་རྒྱབ་ཏུ་དེ་ཡིན་ན་གང་ལྟར་ད་དེའི་ཆ་ལ་ད་དེ་འདྲའི་གང་ལྟར་བས་ད་གླེང་སློང་ཤུགས་ཆེ་བོ་ར་ཅིག་ཡོང་གི་འདུག་ཨོ། ད་ཡིན་ན་དེ་གི་གླེང་སློང་དེ་སྒང་ལ་ཡང་ད་ལྟ་ང་ཚོ་ཕར་ཕྱོགས་དེ་ལ་ད་སྤྱི་མཐུན་ཚོགས་པ་ངོས་ནས་ཡང་དེ་གི་བསམ་ཚུལ་ག་རེ་རེད་ཟེར། ད་དེ་རྩ་བ་ཉིད་འགྲིག་གི་མ་རེད། ད་དེ་ག་རེ་ཟེར་ན་དེ་བས་དེ་བྱེད་སྟངས་དེ་བས་དེ་ཨ་རིའི་ཁྲིམས་དང་འགལ་བའི་བྱེད་སྟངས་རེད་ཟེར། ད་དུང་ཞིག་གང་ལྟར་དེ་རྒྱལ་ཁབ་གཞན་མ་ཡི་དེ་རེད་ནང་སྲིད་ལ་ཐེ་བྱུས་བཟོ་བྱས་ཟེར་བ། རྒྱལ་ཁབ་གཞན་མ་ཡི་དེ་རེད་ད་གཞུང་དང་སྲིད་བློན་སྲིད་འཛིན་མགོ་རྟིང་སློག་པ་དེ་བས་དེ་རྩ་བ་ཉིད་གང་ལྟར་འགྲིག་གི་མ་རེད་ཟེར། འགྲིག་གི་ཡོད་མ་རེད་ཟེར་བ། དེ་འགྲིག་གི་མེད་པ་དང་གང་ལྟར་སྔོན་མ་གང་ལྟར་ཨ་རིའི་དེ་འདྲ་མང་པོ་ཞེ་པོ་བྱེད་ཀྱི་ཡོད་ད་ལམ་ལྷོང་ཞེ་དྲག་གལ་བྱུང་ཡོད་མ་རེད་ཟེར་བ། འོ་དེ་ནང་ལྟ་གི་ད་ད་ལྟ་ལ་དེ་བྱས་ན་འགྲིག་གི་མ་རེད་ལབ་ནས་དེ་རེད་གང་ལྟར་ཡང་བས་སྤྱི་མཐུན་ཚོགས་པ་ཡང་དེ་དུས་གང་ལྟར་དེ་འདྲའི་བཀག་ཡ་ཐབས་ཤེས་ཅིག་ད་བྱེད་འདུག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་སྤྱི་མཐུན་ཚོགས་པ་རོགས་བྱས་ན་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་དང་མ་འདྲ་བ་དེ་གང་ལྟར་ད་ཨི་ཟི་རལ་གྱི་ད་ལྟ་གི་ཨི་ཟི་རལ་གཞུང་དེ་རྒྱབ་སྐྱོར་བྱེད་ཡ་རོགས་ཡང་དེ་གང་ལྟར་ཨི་ཟི་རལ་ལ་ཕར་ཤུགས་ཆེ་བོ་དེ་རེད་ད་རྒྱབ་སྐྱོར་བྱེད་དེ་གང་ལྟར་ད་ཅིག་ཚབ་བྱེད་ཚོགས་པ་དེ་གང་ཆགས་རེད་བ། འོ་དེ་རེད་ཡང་བས་ད་གནད་འགག་རོགས་ཕལ་ཆེར་མེད་ན་སེམས་རུ་ཨོ། འོ་ལགས་སོ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྡོག་རྡོག་ད་ལྟ་གི་ཨ་རིའི་གཞུང་དང་ཨ་ ཨ་ནི་ཨི་ཟི་རལ་གཞུང་གཉིས་བར་གྱི་འགལ་ཟླ་དེ་དང་ད་ཉི་མ་ཉི་མ་ལ་ཆེ་རུ་ཆེ་རུ་མ་གཏོགས་དེ་ཆུང་འགྲོ་བ་དེ་གང་ལྟར་ཏིག་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞུ་བ། འོ་དེ་དེ་གི་གནད་འགག་ཅིག་འཕྲད་ན་ཨ་ནི་ཁོ་གཉིས་ཀྱི་འགལ་ཟླ་ད་ག་འདྲ་སེ་ད་ཕེ་མེད་པ་བཟོས་སོང་། ཡང་མིན་ན་འགལ་ཟླ་དེ་ག་འདྲ་གང་ལྟར་ཁོ་ཚོས་ད་ཕེ་ད་ཨིན་ཇི་སྐད་དུ་མེ་ནེ་ཇི་ལབ་རོ། དེ་ག་འདྲ་སེ་ཁོ་ཚོས་ད་ཅིག་ཕེ་གཙང་མ་བཟོས་ད་དེ་ག་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨོ། ད་དེ་ཡང་དཔེར་ན་ད་དང་པོ་དང་ད་དུང་བསམ་ཚུལ་གལ་ཆེ་བ་ཞིག་ག་རེ་ལབ་ས་དེ་གང་ལྟར་ད་མཐའ་མ་དེ་ལ་གང་ལྟར་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་ད་བའི་ཌེན་གྱིས་ག་རེ་བཤད་རྒྱུ་དེ་གང་ལ་མ་ཉན་པ་ཡིན་ན་བརྒྱ་ཆ་100་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། གང་ལྟར་ད་ལོ་ལྟར་རེ་ཞིག་གང་ལྟར་ད་ཨ་རིའི་ངོས་ནས་དེ་རེད་ཕ་ཨི་ཟི་རལ་གཞུང་ལ་དེ་རེད་ད་མཚོན་ཆ་དང་རྒྱབ་སྐྱོར་མང་པོ་བྱེད་རུ་བ། འོ་དེ་རྒྱབ་སྐྱོར་བྱས་ཏེ་ད་ཆ་རྐྱེན་སྒང་ལ་བཞག་དགོས་རེད་ལབ། ད་ཆ་རྐྱེན་སྒང་ལ་ཡི་ག་སུ་ད་ནེ་ཐན་ཡ་ཧུ་རྩ་བ་ཉན་གྱི་མེད་ན་ད་དེ་ལྟ་གི་མེད་ལབ་རུ་བ། འོ་དེ་རེད་གང་ལྟར་ད་ཆ་རྐྱེན་བཞག་དགོས་ལབ། དེ་རེད་གང་ལྟར་ད་བའི་བསམ་ཚུལ་ད་དེ་ཤལ་ཅིག་སླེབས་འདུག་རུ་བ། འོ་དེ་རེད་ད་གང་ལྟར་ཁོ་གཉིས་བར་ལ་རྙོག་དྲ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཤར་བ་ནི་ད་ཆེ་རུ་འགྲོ་ནང་དེ་ཁོང་ཚོ་ག་རེ་འགྲོ་སེམས་ད་དེ་ད་ཚོ་རྗེས་ལ་ལྟ་ཡ་རེད། འོ་ཅིག་ཆ་ད་ཤར་ཨོ། དེ་ཕྱི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་ས་དེ་ཨི་ཟི་རལ་གྱི་གཞུང་འདི་ལ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཨ་ནི་དེ་མཉམ་དུ་ད་ཨི་ཟི་རལ་ཁོ་རང་གི་མཐུན་ཕྱོགས་རྒྱབ་ད་ལྟ་ཨ་རི་དེ་ཚོ་ངོས་ནས་ད་ཕར་གནོན་ཤུགས་མང་པོ་ཞེ་པོ་ཞིག་ད་ཅིག་སྤྲད་ཡོད་རེད་བ། འོ་དེ་གནོན་ཤུགས་སྤྲད་པ་ལ་བརྟེན་ནས་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་ད་གང་ལྟར་གནོན་ཤུགས་དེ་ལ་གཞིགས་བྱས་གང་ལྟར་ད་ཅིག་གོམ་པ་ཞིག་རྒྱག་གི་ཡོད། དེ་གང་ལྟར་ཕལ་ཅིག་རྣམ་འགྱུར་རོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་རེད་བ། བལྟས་ན་དེ་གོམ་པ་དེ་ཡང་རྦད་དེ་རྒྱག་སྟངས་དེ་ཡང་རྦད་དེ་ཁོང་ཚོས་ཁ་ནས་བཤད་པ་ནང་ལྟར་དེ་འདྲ་ད་ལས་སླ་བོ་ཞིག་ཆགས་མི་འདུག་རེད་བ། ད་དེ་ག་རེ་ཟེར། ད་དེ་ང་ཚོ་དེ་ད་གྷ་ཟ་ལྷོ་ཡི་ས་ཁུལ་ད་ལྟ་ར་ཧྥ་གི་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་ས་ཡ་2་ཙམ་ག་ད་ཕིན་ན་ད་ད་ལྟའི་ཆར་སླེབས་རེད་བ། འོ་དེའི་ནང་ནས་ཕལ་ཆེར་ས་ཡ་1.2་ཅིག་ག་ད་ཨི་ཟི་རལ་ངོས་ནས་ད་ཉེན་སྐྱོབ་བྱིན་ལབ་རེད། ཉེན་སྐྱོབ་བྱས་ཏེ་ག་ད་གྷ་ཟ་བའི་དཀྱིལ་མ་ལ་འོ་རེད། དེ་རེད་ག་ད་ཅིག་སྐད་ཆ་བཤད་རེད་བ། ད་དེ་ཡང་ད་དུང་ག་ད་གྷ་ཟ་ལྷོ་ཡི་ས་ཁུལ་ར་ཧྥ་ནི་གྷ་ཟ་དཀྱིལ་མ་ལ་འོ་རེད། ད་ག་ད་ཁོ་ཚོ་དེ་དམིགས་ཡུལ་དེ་ག་རེ་དེ་རེད། ད་གྷ་ཟ་ལྷོ་ཡི་ནང་ག་ད་ཁོ་ཚོ་གྷ་ཟ་ལྷོ་ཡི་ས་ཁུལ་ར་ཧྥ་ན་བཙན་འཛུལ་དེ་ག་ད་མུ་མཐུད་བྱེད་ཡིན་པ་དེ་ཐག་བཅད་དེ་ག་ད་བྱས་རེད་བ། འོ་དེ་ཐག་བཅད་བྱས་པ་ནང་ལྟར་གྱི་ད་དེ་བྱེད་བདེ་བོ་ཡོང་བའི་ཆེད་དུ་ཡིན་ན་རེད། ག་ད་མི་མང་དཀྱིལ་མ་ལ་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་མི་མང་ས་ཡ་1.2་ག་ད་སྐྱབས་པའི་ཐབས་ཤེས་བྱེད་ཡིན་ལ་རེད་བ། ད་དེ་སྐྱབས་པའི་དེ་མིང་ལ་ད་དེ་གི་ལས་འགུལ་དེ་མིང་ལ་ད་ཨི་ཟི་རལ་ག་ལ་རེད་ས་དེ་རེད། བྱང་ཚོ་Humanitarian Island ལབ་རེད་བ། འོ་དེ་འདྲ་ག་ད་སྐྱབས་པའི་ད་དེ་ཅི་ལ་ག་ད་ཕེ་ཁོ་ཚོ་ཅིག་བསམ་ཚུལ་ཡིན་ངོ་ཟེར། ཡང་དེ་རེད་ག་ད་ཕེ་ཁོ་ཚོ་ད་འཆར་གཞི་ཅིག་ག་ད་ཅིག་བསྟན་གྱི་འདུག་རེད་བ། ད་ཡིན་ན་འདི་གི་འཆར་གཞི་དེ་ད་ཁོང་ཚོ་བཤད་པ་ནང་ལྟར་གྱི་ཧང་སང་འགྲུབ་པའི་ཁག་པོ་རེད་ལབ། ད་དེ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དམག་དང་ཚུགས་ཀ་ལ་ད་ཉམས་ཞིབ་བྱེད་ཉམས་དེ་ང་ཚོ་རྙོག་དྲ་སྒང་ལ་རྦད་དེ་དམིགས་སུ་སློབ་སྦྱོང་བྱེད་མཁན་མང་པོ་དར་ལ་ད་ཁ་སང་དེ་ད་ཨི་ཟི་རལ་གྱི་བཤད་པ་ནང་ལྟར་གྱི་དེ་འདྲའི་ལས་སླ་རྩ་བ་ཉིད་ནས་ཡོད་མ་རེད། ད་རྦད་དེ་དེ་ཡང་ད་ང་ཚོ་ད་མི་མང་བརྒྱ་ཕྲག་ཁ་ཤས་དང་ད་ཁྲི་ཁ་ཤས་མ་རེད། མི་མང་ས་ཡ་1.2་ལ་ང་ཚོ་རྦད་དེ་ཞེད་སྣང་ཚོགས་ཤར་བ། འོ་དེ་འདྲའི་ག་ད་ཕེ་ཁོ་ཚོ་བཤད་པ་ནང་ལྟར་གྱི་དེ་རྦད་དེ་སྐྱབས་ཐུབ་ཡ་དེ་ཁག་པོ་རེད་ལ། དེ་འདྲའི་ད་བསམ་ཚུལ་ཅིག་གང་ལྟར་ཅིག་སླེབས་འདུག་ཨ་ནི་དེ་ད་ཁོང་ཚོ་བསམ་ཚུལ་ཙམ་མ་ཡིན་པ་ད་ཨ་རི་ཁ་ནས་ད་ཕེ་ག་རེ་ཟེར་ང་ཚོ་ད་དེ་སྒང་ལ་གླེང་སློང་ག་རེ་སླེབས་རེད། ཨ་རི་ཁ་ནས་དེ་སྒང་ལ་ག་རེ་ཟེར་ན་ད་དེ་ཨི་ཟི་རལ་གྱི་དེ་འདྲ་ལབ་ཡ་ལབ་ཀྱི་འདུག་དེ་ག་འདྲ་འོར་གྱི་རེད། ཨ་ནི་དེ་འོར་ཡ་དེ་སྒང་ལ་འཆར་གཞི་ག་རེ་རེད། ཨ་ནི་དེ་འོར་ཡ་དེ་སྒང་ལ་གྲ་སྒྲིག་ག་རེ་ག་རེ་ཡིན་མིན་ད་རུང་ཡང་གསལ་བོ་གང་མཐོང་མ་སོང་ཟེར། ག་ད་ཕེ་ཨ་རི་གཞུང་ངོས་ནས་ག་ད་ཅིག་ལབ་ཀྱི་འདུག་ར། འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ག་རེ་ཟེར་དེ་དེ་འདྲའི་ག་ད་ཕེ་ཅིག་གནས་ཚུལ་བྱུང་བསྡད་འདུག་ཨོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་དེ་ག་རེ་ཟེར། ད་ལྟ་ཕལ་ཆེར་ད་ལྟ་མདང་དགོང་དུ་ང་ཚོ་ཨ་རི་དང་ད་ཨི་རན་གཉིས་བར་ཡང་ཕེ་གང་ལྟར་གསང་བའི་ཐོག་ནས་གང་ལྟར་ཅིག་སྐད་ཆ་ཅིག་བྱས་ཡོད་ཟེར་བ། ཡང་མ་གསང་བའི་ཐོག་ནས་དེ་རེད་ད་འབྲེལ་བ་ཅིག་བྱས་དེ་རེད་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་དུ་བ་ད་དེ་གི་གསང་བའི་ཐོག་ནས་འབྲེལ་བ་བྱེད་ཀྱི་གནད་འགག་ད་གང་ལྟར་ད་ལྟ་དེ་ལ་ཧུ་ཐི་གི་ནས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་ད་ཧུ་ཐི་གི་ནས་དེ་རེད་འཛམ་གླིང་རྒྱལ་སྤྱི་གི་མཚོ་ལམ་བཀག་ཡོད་ཟེར་བ། ཡང་མ་དེ་རེད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཅ་ལག་དབོར་མཁན་གྲུ་གཟིངས་ནང་ད་གཏོར་སྐྱོན་ད་ཉི་མ་རྟག་པར་རོ་ཅིག་གང་ལྟར་ཅིག་བཏང་གི་ཡོད་བ། ནི་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གཏོར་སྐྱོན་བཏང་དེ་བཀག་ཡ་ཆེད་དུ་ད་ཨ་རི་དང་དབྱིན་ཇི་དེ་ཚོ་ད་ཕེ་ཁོང་ཚོ་གི་མཚོན་ཆ་བཞག་ད་ཁོང་ཚོ་ད་ག་ས་དེ་དམག་སྒར་ཚོ་གཏོར་སྐྱོན་ཞེ་པོ་བཏང་ཡོད་ཟེར་བ། ཡང་མ་ག་ད་ཁོང་ཚོ་ལ་གནོན་ཤུགས་ག་རེ་མོ་ག་རེ་སྤྲད་ན་ཁོང་ཚོ་རྩ་བ་ཉིད་དེ་མཚམས་ག་ད་ལས་སླ་བོ་ཧེ་ཅིག་བཞག་གི་མི་འདུག་བ། འོ་དེ་རིགས་ཀྱི་གནད་འགག་ཅིག་ད་ག་ད་མདང་དགོང་དུ་ཨ་རི་དང་ཨི་རན་གཉིས་བར་ད་དེ་རེད་ད། གསང་བའི་སྐད་ཆ་རེ་བཤད་ཀྱི་ག་ད་ཨི་རན་ངོས་ནས་ཧུ་ཐི་ལ་དེ་གནོན་ཤུགས་ཤིག་སྤྲད་རྒྱུ་དེ་ག་ད་པའི་ད་གནས་ཚུལ་བྱུང་ཡོད་དེ་ག་ད་ཅིག་འགྱུར་བ་འགྲོ་སླེབས་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་གི་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་ཕྱིར་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་དགོས་སོ། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ནོ། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།